ཨ་རིའི་ཚགས་ཤོག་གྲགས་ཅན་ཞིག་གིས་རྒྱ་ནག་གཞུང་ནས་ཨ་མི་རི་ཀར་ཡ་ལན་གྱི་ཆེད་དུ་རྒྱ་ནག་ནང་དུ་ཡོད་པའི་ཨ་མི་རི་ཀའི་སྤྱི་འབངས་ཚོ་གང་བྱུང་གིས་འཛིན་བཟུང་བྱེད་སྲིད་པའི་གནས་ཚུལ་ཞིག་སྤེལ་ཡོད་ཀྱང་། རྒྱ་ནག་གཞུང་ནས་གཟའ་ཟླ་བའི་ཉིན་མོ་གནས་ཚུལ་སྤེལ་དོན་དེ་བདེན་པ་མིན་ཞེས་བརྗོད་དེ་ངོས་ལེན་བྱས་མེད་པ་རེད། དེའི་གོང་དེ་སྤྱི་ཟླ་10པའི་ཚེས་17གྱི་ཉིན་མོ་ཨ་མི་རི་ཀའི་Wall Street Journal་ཚགས་ཤོག་གིས་རྒྱ་ནག་གཞུང་ནས་བརྒྱུད་ལམ་འདྲ་མིན་བརྒྱུད་དེ་རྒྱ་ནག་ནང་དུ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཁང་ཚུད་པའི་ཨ་རིའི་ཕྱི་འབྲེལ་ལས་ཁུངས་ཁག་ལ། གལ་སྲིད་ཨ་རིའི་ནང་དུ་སློབ་སྦྱོང་གི་ཆེད་དུ་ཡོད་པའི་རྒྱ་ནག་གི་བཅིངས་འགྲོལ་དམག་མིའི་རྒྱབ་ལྗོངས་ཡོད་པའི་འབྲེལ་ཡོད་མི་སྣར་ཨ་རིའི་ཁྲིམས་ཁང་ནས་ཁྲིམས་ཆད་བྱས་ཚེ། རྒྱ་ནག་ནང་དུ་ཡོད་པའི་ཨ་མི་རི་ཀའི་སྤྱི་འབངས་ཚོ་ཡང་འཛིན་བཟུང་བྱེད་སྲིད་པ་རེད་ཅེས་ཉེན་བརྡ་བཏང་བ་དང་། ཨ་རིས་རྒྱ་ནག་གི་སློབ་ཕྲུག་དེ་དག་ལ་ཁྲིམས་བཤེར་བྱེད་རྒྱུ་མཚམས་འཇོག་མ་བྱས་ཚེ། རྒྱ་ནག་ནང་གི་ཨ་མི་རི་ཀའི་སྤྱི་འབངས་ཚོ་ཡང་རྒྱ་ནག་གི་ཁྲིམས་དང་འགལ་བའི་ནག་ཉེས་ཀྱིས་འཛིན་བཟུང་བྱེད་སྲིད་པ་རེད་ཅེས་བརྗོད་ཡོད་པའི་སྐོར་འབྲེལ་ཡོད་མི་སྣས་ཤེས་རྟོགས་བྱུང་བ་ལུང་འདྲེན་གྱི་ཐོག་ནས་གནས་ཚུལ་སྤེལ་ཡོད། ཡིན་ན་ཡང་གཟའ་ཟླ་བ་ཚེས་19འི་ཉིན་མོ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀྲའོ་ལི་ཅན་གྱིས་བཤད་སྲོལ་དེར་ངོས་ལེན་མེད་ཅེས་བརྗོད་དོན། 我注意到了有关的报道。 ཨ་རིའི་ཕྱོགས་ནས་རྒྱ་ནག་ནང་གི་ཨ་མི་རི་ཀའི་སྤྱི་འབངས་ཚོ་གང་བྱུང་འཛིན་བཟུང་གི་ཉེན་ཁ་འཕྲད་སྲིད་པ་ཟེར་བའི་བཤད་སྲོལ་དེ་ཚོ་ནི་གནས་ཚུལ་མགོ་མཇུག་དང་དཀར་ནག་ཕྱིན་ཅི་ལོག་པ་ཞིག་རེད་ཅེས་བརྗོད་ཡོད་པ་རེད། ཨ་རིའི་གཞུང་ནས་ཟླ་ཤས་ཀྱི་གོང་དུ་བཅིངས་འགྲོལ་དམག་མིའི་ནང་དུ་ཞུགས་མྱོང་ཡོད་པའི་གནས་ཚུལ་སྦས་གསང་གིས་ཨ་མི་རི་ཀའི་ནང་དུ་སློབ་སྦྱོང་གི་ཆེད་དུ་སླེབས་པའི་རྒྱ་ནག་གི་སློབ་ཕྲུག་ཁག་ཅིག་སོ་ཉུལ་གྱི་ལས་ཀ་བྱས་པའི་ཉེས་འཛུགས་ཀྱི་འོག་ལ་འཛིན་བཟུང་བྱས་པ་དང་། ཁྲིམས་ཁང་ནས་སློབ་ཕྲུག་དེ་དག་ལ་ཁྲིམས་བཤེར་གནང་འཆར་ཡོད་པས། རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀྲའོ་ལི་ཅན་གྱིས་ཡང་། 美方这些 ཨ་རིའི་གཞུང་ནས་རྒྱ་ནག་ཐོག་ལ་ངན་སེམས་ཅན་གྱི་བྱ་སྤྱོད་དེ་དག་གིས་ཨ་མི་རི་ཀའི་ནང་དུ་ཡོད་པའི་རྒྱ་ནག་གི་སྤྱི་འབངས་ཚོའི་ཁྲིམས་མཐུན་གྱི་ཐོབ་ཐང་བཅོམ་པ་དང་། ཡུལ་གྲུ་གཉིས་ཀྱི་རིག་གཞུང་བརྗེ་རེས་ལ་གནོད་འཚེ་བཟོས་པ་མ་ཟད། དེ་ནི་ཆབ་སྲིད་ལ་དྲག་གནོན་ཞིག་དང་མི་སྤྱོད་ལས་འགལ་བ་ཞིག་ཡིན་པས། ཨ་མི་རི་ཀའི་མཚན་མཐོང་ལ་ཡང་གནོད་འཚེ་ཡོང་སྲིད་རེད་ཅེས་བརྗོད་ཡོད་པ་རེད། ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་འཛིན་ལྷན་ཁང་ནས་རྒྱ་ནག་གཞུང་གིས་ཨ་མི་རི་ཀའི་ཐོག་ལ་སོ་ཉུལ་བྱེད་ཀྱི་ཡོད་པར་སྐྱོན་བརྗོད་ཡང་ཡང་གནང་གི་ཡོད་པ་དང་། ཨ་རིའི་གསང་བའི་ལས་ཁུངས་ནས་ད་ལོའི་དབྱར་ཁར་རྒྱ་ནག་གི་བཅིངས་འགྲོལ་དམག་མིའི་རྒྱབ་ལྗོངས་ཡོད་པའི་སློབ་ཕྲུག་ལྔ་ཙམ་ཞིག་འཛིན་བཟུང་བཀག་ཉར་བྱས་ཡོད་པ་དང་། དེ་ཡང་སློབ་ཕྲུག་དེ་དག་གིས་རྒྱ་ནག་གཞུང་གི་ཆེད་དུ་དྲ་རྒྱར་སིམ་འཛུལ་དང་ཨ་མི་རི་ཀའི་འཕྲུལ་རིག་ལག་རྩལ་རྐུ་འཁྱེར་སོགས་བྱས་པའི་ཉེས་འཛུགས་ཀྱི་འོག་ཏུ་ཁྲིམས་བཤེར་གནང་འཆར་ཡོད་པ་དང་། ཡིན་ན་ཡང་རྒྱ་ནག་དམར་ཤོག་གཞུང་ནས་ཨ་མི་རི་ཀའི་སྐྱོན་བརྗོད་དེ་དག་ལ་ངོས་ལེན་བྱེད་ཀྱི་མེད་པ་མ་ཟད། ད་རེས་ཡང་རྒྱ་ནག་ནང་དུ་ཡོད་པའི་ཨ་མི་རི་ཀའི་སྤྱི་འབངས་ཚོ་ལ་འཛིན་བཟུང་གི་ཉེན་ཁ་འཕྲད་སྲིད་པའི་གནས་ཚུལ་ཐོན་པ་དེ་ཚོར་ཡང་ངོས་ལེན་བྱས་མེད་པ་རེད།